ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་བརྙན་གསར་འགྱུར་གཟིགས་མཁན་རྣམས་ལ་འཚམས་འདྲི་ཞུ། ང་སྐལ་ལྡན་བློ་གྲོས་ཡིན། ང་ཚོའི་དེ་རིང་གི་གསར་འགྱུར་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་བི་ཧར་མངའ་སྡེའི་རྒྱལ་སར་འཛམ་གླིང་ནང་པའི་ཆོས་ཚོགས་ཀྱི་དབུ་མགོན་དུ་ཆིབས་བསྒྱུར་ཞབས་སོར་འཁོད་གནང་ཐུགས་གཏན་འཁེལ་བ་དང་། བོད་ཀྱི་སློབ་གྲྭ་ཁག་གི་སློབ་ཚན་རྒྱ་སྐད་ནང་སློབ་ཁྲིད་བྱ་རྒྱུའི་སྲིད་བྱུས་ལ་བོད་ཨ་མདོ་ཁུལ་དུ་བོད་པའི་སློབ་ཕྲུག་ཚོས་མུ་མཐུད་ངོ་རྒོལ་བྱེད་བཞིན་ཡོད་པ། རྒྱ་ནག་གཞུང་གིས་ཨ་མི་རི་ཀའི་ནིའུ་ཡོག་གསར་ཤོག་གི་གསར་འགོད་པ་ཞིག་རྒྱ་ནག་ནས་ཕྱིར་འབུད་བྱས་པའི་སྐོར་དང་། ཕྱི་ལོ་2012ཀྱི་ལོ་དེ་གསར་འགོད་པར་གོད་ཆག་ཆེ་ཤོས་ཕོག་པའི་ལོ་གཅིག་ཏུ་ངོས་འཛིན་བྱས་ཡོད་པ་སོགས་ཀྱི་སྐོར་ཞུ་རྒྱུ་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་མངའ་སྡེ་བི་ཧར་གྱི་རྒྱལ་ས་པཊ་ནར་ཕྱི་ཟླ་དང་པོའི་ཚེས་5ནས་7བར་ཚུགས་རྒྱུའི་འཛམ་གླིང་ནང་པའི་ཆོས་ཚོགས་ཀྱི་དབུ་མགོན་དུ་ཆིབས་བསྒྱུར་སྐྱོང་གནང་མཛད་གཏན་འཁེལ་འདུག། ནང་པའི་ཚོགས་འདུ་འདི་གནས་མཆོག་རྡོ་རྗེ་གདན་གྱི་མཆོད་རྟེན་རིན་པོ་ཆེའི་འཛིན་སྐྱོང་ལྷན་ཚོགས་དང་བི་ཧར་མངའ་སྡེའི་སྒྱུ་རྩལ་དང་རིག་གཞུང་ལས་ཁུངས་ཐུན་མོང་ནས་གོ་སྒྲིག་ཞུས་པ་ཞིག་ཡིན་པ་རེད། ཐེངས་འདིའི་ཆོས་ལུགས་ཀྱི་ཚོགས་འདུ་དེའི་ཐོག་རྒྱ་གར་དང་ཐའི་ལེན། ཐའེ་ཝན། སི་རི་ལང་ཀ། ཉི་ཧོང་། འབར་མ། ཝི་ཡེ་ནམ་དང་རྒྱ་ནག་སོགས་ནས་ཆོས་ལུགས་སྐུ་ཚབ་1500ལྷག་འདུ་འཛོམས་ཡོང་རྒྱུ་ཡིན་འདུག་ཅིང་། ཚོགས་འདུ་ཚུགས་ཡུལ་གྲོང་ཁྱེར་པཊ་ནར་སྟོན་པ་ཐུབ་པའི་དབང་པོའི་དྲན་རྟེན་གྱི་སྐྱེད་མོས་ཚལ་དེ་ནི་ཕྱི་ལོ་2010ལོར་གསར་བཞེངས་གྲུབ་སྟེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཐུགས་སྨོན་རབ་གནས་སྩལ་གནང་མཛད་ཡོད་པ་དང་། ད་རེས་ཀྱི་ཆིབས་བསྒྱུར་སྐབས་སྐྱེད་མོས་ཚལ་དེའི་ནང་བཞེངས་པའི་སངས་རྒྱས་ཀྱི་སྐུ་བརྙན་དེར་རབ་གནས་བརྟན་བཞུགས་མཛད་རྒྱུ་ཡིན་འདུག། ནང་པའི་ཆོས་ཚོགས་ཀྱི་མཛད་སྒོ་ཁག་གྲུབ་རྗེས་གནས་མཆོག་ཝཱ་ར་ཎ་སིར་ཕྱི་ཟླ་དང་པོའི་ཚེས་7ནས་10བར་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་ཆེན་མོའི་གསུང་ཆོས་སྩལ་གནང་མཛད་རྒྱུ་ཡིན་པ་རེད། རྒྱ་ནག་གཞུང་གིས་བོད་ཀྱི་སློབ་གྲྭ་ཁག་གི་སློབ་ཚན་རྣམས་རྒྱ་སྐད་ནང་སློབ་ཁྲིད་བྱ་རྒྱུའི་སྲིད་བྱུས་ལ་བོད་ཀྱི་མདོ་སྨད་ས་ཁུལ་ཁག་ཏུ་ངོ་རྒོལ་མུ་མཐུད་བྱེད་བཞིན་ཡོད་འདུག། དེ་ཡང་བོད་མིའི་བརྒྱུད་ལམ་ཁག་གི་ནང་གནས་ཚུལ་ཐོན་པར་གཞིགས་ན། བོད་མདོ་སྨད་མཚོ་སྔོན་ཞིང་ཆེན་ཏང་ཨུའི་སྐབས་11པའི་ཚོགས་དུས་གཉིས་པ་ཟེར་བ་འཚོགས་པའི་སྐབས་དང་བསྟུན་ནས། མཚོ་སྔོན་རེབ་གོང་དང་གཅན་ཚ། མགོ་ལོག་དང་ཡུལ་ཤུལ་སོགས་ཀྱི་ས་ཁུལ་ཁག་ཏུ། ཁྱོན་བསྡོམས་དགེ་རྒན་500དང་སློབ་མ་5000ཙམ་གྱིས་རྒྱ་ནག་གི་བོད་ཀྱི་སློབ་གྲྭ་ཁག་གི་ནང་བོད་ཡིག་ལས་གཞན་པའི་སློབ་ཚན་རྣམས་རྒྱ་ཡིག་ལ་བསྒྱུར་རྒྱུའི་སྲིད་བྱུས་ལ་ངོ་རྒོལ་གྱི་མིང་རྟགས་བསྡུ་རུབ་བྱས་པའི་ལས་འགུལ་སྤེལ་འདུག་པ་དང་། མིང་རྟགས་བསྡུ་རུབ་བྱས་པའི་སྙན་ཞུ་དེའི་ནང་། སྲིད་གཞུང་གི་འབྲེལ་ཡོད་ཚན་པས་སློབ་གྲྭའི་སློབ་ཚན་རྣམས་རྒྱ་སྐད་ནང་བསྒྱུར་རྒྱུའི་སྲིད་བྱུས་ལག་བསྟར་བྱས་པ་ནས་བཟུང་། བོད་ཕྲུག་སློབ་མ་ཚོའི་སློབ་སྦྱོང་ཐོག་སེམས་ཤུགས་མངོན་གསལ་དོད་པོའི་ཐོག་ནས་དམའ་རུ་འགྲོ་བཞིན་ཡོད་སྟབས། ང་ཚོ་དགེ་སློབ་ཚང་མས་འབྲེལ་ཡོད་མི་རིགས་ས་སྐྱོང་རང་ཁོངས་ཀྱི་ཁྲིམས་ལུགས་ནང་། རང་སྐྱོང་ས་ཁུལ་དུ་མི་རིགས་དེ་ཉིད་ཀྱི་སྐད་ཡིག་གཙོ་བོར་འཛིན་དགོས་པ་གསལ་བ་གཞིར་བཟུང་། སློབ་ཚན་རྒྱ་སྒྱུར་བྱེད་པའི་སྲིད་བྱུས་མཚམས་འཇོག་བྱེད་དགོས་ཞེས་བཀོད་ཡོད་པ་རེད། རྒྱ་ནག་གཞུང་གིས་ཨ་མི་རི་ཀའི་གསར་ཤོག་ནིའུ་ཡོག་ཊའིམ་སི་གི་གསར་འགོད་པ་ཁི་རིས་བྷག་ལི་རྒྱ་ནག་ནས་ཕྱིར་འབུད་བཏང་འདུག། ཁི་རིས་བྷག་ལི་ནི་ཨོ་སི་ཀྲེ་ལི་ཡའི་མི་རིགས་ཤིག་ཡིན་ཞིང་། ཁོང་ཕྱི་ལོ་2000ནས་བཟུང་རྒྱ་ནག་ནང་གསར་འགོད་པའི་ཕྱག་ལས་གནང་ཡོད་པ་དང་། ཕྱི་ཟླ་12པའི་ཚེས་31ཉིན་རྒྱ་ནག་གཞུང་གིས་གསར་འགོད་པ་དེ་རྒྱ་ནག་ནང་གསར་འགོད་པའི་ལས་དོན་གཉེར་རྒྱུའི་ལག་འཁྱེར་གྱི་དུས་ཡུན་རྫོགས་ཟིན་པ་དང་། ལག་འཁྱེར་ཕྱིར་འགྱངས་ཀྱི་སྙན་ཞུ་བརྒྱབ་མེད་སྐོར་བརྗོད་པར་བརྟེན། གསར་འགོད་པ་ཁོང་དང་ཁོང་གི་ནང་མི་བཅས་རྒྱ་ནག་གི་རྒྱལ་ས་པེ་ཅིང་ནས་ཐོན་ཏེ་ཧོང་ཀོང་དུ་མི་འགྲོ་ཀ་མེད་ཆགས་འདུག། འོན་ཀྱང་། ནིའུ་ཡོག་ཊའིམ་སི་གི་རྩོམ་སྒྲིག་འགན་འཛིན་ལྕམ་ཇིལ་ཨེབ་རམ་སན་གྱིས། རྒྱ་ནག་གཞུང་གིས་གསར་འགོད་པ་ཁི་རིས་བྷག་ལི་ཡི་ལག་འཁྱེར་གྱི་དུས་ཡུན་འཕར་མ་ཞུས་མེད་ལུགས་བཤད་པ་ནི་བདེན་པ་མེད་པ་དང་། གསར་ཤོག་ལས་ཁུངས་དེས་རྒྱ་ནག་ཕྱི་སྲིད་ལྷན་ཁང་ལ་ཐོངས་མཆན་གྱི་དུས་ཡུན་ཕར་འགྱངས་དགོས་པའི་རེ་འདུན་ཐེངས་མང་ཞུས་ཀྱང་ཡ་ལན་ཚུལ་བཞིན་བྱས་མེད་པར་འགྲེལ་བརྗོད་གནང་ཡོད་པ་རེད། ཟླ་བ་འགའ་ཤས་སྔོན་ཨ་མི་རི་ཀའི་ནིའུ་ཡོག་ཊའིམ་སི་དང་བྷ་ལུམ་སི་བྷརག་གསར་འགྱུར་བརྒྱུད་ལམ་གྱི་ནང་རྒྱ་ནག་གི་སྲིད་བློན་ཝན་ཅཱ་པའོ་དང་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གཉིས་ཀྱི་ནང་མིར་རྒྱུ་ནོར་ཇི་ཡོད་ཀྱི་གནས་ཚུལ་ཞིབ་ཕྲ་སྤེལ་བའི་རྗེས། རྒྱ་ནག་གཞུང་གིས་གསར་འགྱུར་ལས་ཁང་དེ་གཉིས་ཀྱི་དྲ་རྒྱ་རྒྱ་ནག་ནང་ལྟ་ཀློག་མ་ཐུབ་པ་བཟོས་པའི་ཐོག་རྒྱ་ནག་ནང་ཡོད་པའི་ཕྱི་རྒྱལ་གསར་འགོད་པ་ཚོ་ལ་ཐོག་ལའང་དམ་དྲག་བྱེད་ཤུགས་ཆེ་རུ་བཏང་བཞིན་ཡོད་འདུག། International Press Institute འམ་རྒྱལ་སྤྱིའི་གསར་འགོད་ལྟེ་གནས་ཁང་ཟེར་བ་རྒྱལ་སྤྱིའི་ནང་གི་གསར་འགོད་པའི་གནས་བབ་ཐོག་ཞིབ་འཇུག་བྱ་མཁན་གྱི་ཚོགས་པ་དེས། ཕྱི་ལོ་2012ཀྱི་ལོ་དེ་ནི་འཛམ་གླིང་ནང་གསར་འགོད་པ་གོད་ཆག་ཆེ་ཤོས་བྱུང་བའི་ལོ་ཞིག་ཏུ་ངོས་འཛིན་གསལ་བསྒྲགས་བྱས་འདུག། ལྟེ་གནས་ཁང་དེའི་འགན་འཛིན་ལྕམ་ཨེ་ལི་སན་མེ་ཀེན་ཛིའི་མཚན་ཐོག་ནས་སྤེལ་བའི་གསལ་བསྒྲགས་དེའི་ནང་། ཕྱི་ལོ་2012ཀྱི་ལོ་དེའི་ནང་ཁྱོན་བསྡོམས་འཛམ་གླིང་ས་ཕྱོགས་གང་སའི་ནང་གསར་འགོད་པ་132ཀྱིས་སོ་སོའི་ལས་འགན་སྒྲུབ་བཞིན་པའི་སྐབས་སམ། ཡང་ན་དེ་དང་འབྲེལ་བའི་རྒྱུ་མཚན་ལ་བརྟེན་ནས་རྐྱེན་ལམ་དུ་ཕྱིན་ཡོད་པ་འཁོད་ཡོད་ཅིང་། སི་རི་ཡ་གཅིག་པུའི་ནང་དེབ་སྐྱེལ་བྱས་པའི་གསར་འགྱུར་ལས་ཁང་མི་འདྲ་བའི་གསར་འགོད་པ་དང་། གཞན་ཡང་དང་བླངས་གསར་འགོད་པ་སོགས་ཁྱོན་བསྡོམས་གསར་འགོད་པ་31རྐྱེན་ལམ་དུ་ཕྱིན་ཡོད་འདུག། དེ་བཞིན་སོ་མ་ལི་ཡའི་ནང་གསར་འགོད་པ་16རྐྱེན་ལམ་དུ་ཕྱིན་པ་དང་། དེ་མིན་གསར་འགོད་པ་རྐྱེན་ལམ་དུ་ཕྱིན་ཡུལ་རྒྱལ་ཁབ་ཀྱི་གྲས་སུ་བྷར་ཛིལ་དང་ཧོན་ཌུ་རཱས། མེག་སི་ཀོ། པ་ཀི་སི་ཐན་དང་ཧྥི་ལི་ཕིན་སི་བཅས་གསལ་སྟོན་བྱས་ཡོད་ཅིང་། ཡང་རྒྱ་ནག་དང་ཁྱུ་པ། བལ་ཡུལ་སོགས་ནི་གསར་འགོད་རང་དབང་ཐོག་དམ་དྲག་ཆེ་ཤོས་ཡོད་མཁན་གྱི་ཡུལ་གྲུའི་གྲས་སུ་མིང་འདོན་བྱས་ཡོད་པ་རེད། ཐེངས་འདིའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལས་རིམ་ཞུས་ཚར། ང་ཚོའི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ། ཡང་བསྐྱར་མཇལ་ཡོང་། བདེ་པོར་བཞུགས། ལགས།